སློབ་ཕྲུག་ཚོ་ཁམས་བཟང་། ད་རིང་རྣམ་པ་ཚོ་ལ་མུ་མཐུད་ནས་ངས་ཕྲད་རང་དབང་ཅན་སྐོར་ལ་ངོ་སྤྲོད་ཞུ་ཡ་ཡིན། ཕྲད་རང་དབང་ཅན་ནང་ནས་ཁ་སང་གོང་ལ་ཡ་ང་ཚོ་ཕྱིན་ཟིན་པ་དེ་ག་རེ་ཞུས་པ་ན་ནི་སྒྲ་དང་སྒྲ་དེ་འདྲ་གང་འདྲ་བྱེད་བྱས་འདི་གི་དེ་ང་ཚོ་ཁ་སང་གོང་ལ་ངོ་སྤྲོད་ཚར་བ་རེད། ད་རིང་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡས་ཀྱི་ཕྲད་རང་དབང་ཅན་གྱི་ནང་ཚན། བདག་སྒྲའི་སྐོར་ལ་མར་ངོ་སྤྲོད་ཞུ་ཡ་ཡིན། བདག་སྒྲའི་སྐོར་ལ་མར་ངོ་སྤྲོད་ཞུ་དུས་ཙམ་པ་ལ་ཡ་ཐོག་མ་དེ་ལ་རྣམ་པ་ཚོ་ལ་ངས་བདག་སྒྲ་གི་སྐོར་དེ་ལེགས་བཤད་ལྗོན་དབང་ནང་ལ་ག་འདྲས་འཁོད་ཡོད་མེད་དེ་གཅིག་དང་། གཉིས་པ་དེ་ལ་ཡ་བདག་སྒྲ་གི་གོ་དོན་བྱས། གསུམ་པ་དེ་ལ་ཡ་བདག་སྒྲ་གི་དཔེ་བརྗོད་བྱས་བྱས་འདུག་སེ་མར་ངོ་སྤྲོད་ཞུ་གི་ཡིན། དང་པོ་དེ་ལ་ཡ་ལེགས་བཤད་ལྗོན་དབང་ནང་ལ་འདུག་སེ་རེད་ད། ན་རོ་ཡོད་མེད་པ་བ་མ། བདག་པོའི་སྒྲ་དེ་ག་ད་ན། བ་མ་ས་དང་དྲག་མཐར་བ། ང་ར་ལ་མཐའ་མེད་ད། བདག་སྒྲ་ཡ་གི་གུ་བ་དང་ནི། ཆ་ལ་བ་ཉིད་སྦྱོར་བ་ལེགས། བྱས་བྱས་འདུག་སེ་ད་ཚིག་རྐང་དྲུག་སེ་འདུག་བ། ཚིག་རྐང་དྲུག་ནང་ནས་དང་པོ་དེ་ན་རོ་ཡོད་མེད་པ་བ་མ་ཟེར་དུས་ཙམ་པ་ལ་ཡ། ན་རོ་ཡོད་པ་དང་མེད་པ་ཟེར། ད་ན་རོ་ཡོད་པ་དང་མེད་པ་དེ་ག་རེ་ཞུས་པ་ན། ན་རོ་མེད་པ་དེ་པ་བ་མ་གསུམ་དེ་ན་རོ་མེད་པ་བྱས། ན་རོ་ཡོད་པ་དེ་པ་ན་རོ་པོ། བ་ན་རོ་བོ། མ་ན་རོ་མོ་ཟེར་བྱས་ནས་དེ་གའི་དེ་ལ་ཡ་ན་རོ་འདུག་སེ་སྦྱར་བ་ཡིན་ན་ནི་ག་རེ་ཆགས་འགྲོ་རེད་ཞུས་པ་ན། པོ་བོ་མོ་ཟེར་འདུག་སེ་ཆགས་ཀྱི་རེད་བ། སོང་ཙང་དེ་གའི་དེ་ནི་ག་རེ་ཞུས་པ་ཡིན་ན་བདག་པོའི་སྒྲ་ཟེར། དེ་གའི་དེ་ལ་ཡ་དེ་གའི་དེ་ནི་ང་ཚོ་སྔ་མའི་ས་དུ་དེ་འདྲ་སྦྱར་བ་ཡིན་ན་དེ་གའི་དེ་ནི་བདག་སྒྲ་གི་སྒྲ་ཆགས་ཀྱི་རེད། བདག་པོ་སྟོན་བྱེད་ཀྱི་ཕྲད་འམ་སྒྲ་ཆགས་ཀྱི་རེད། དོན་དུ་མདོར་བསྡུས་ཏེ་ཞུས་པ་ཡིན་ན། བདག་སྒྲ་དེ་ལ་ཡ་ཕྲད་རྣམ་པ་དྲུག་ན་རོ་ཡོད་པ་དང་མེད་པ་དོན་དུ་དྲུག་ཏུ་འདུག་ད་ག་ནང་བཞིན་ག་ད་ན་ཟེར་དུས་ཙམ་པ་ལ་ཡ་རྗེས་འཇུག་ག་བྱས་ད་ན། ད་ག་ནང་བཞིན་བ་མ་ས་དང་དྲག་མཐར་ཟེར་དུས་ཙམ་པ་ལ་ཡ། ད་དྲག་གི་མཐའ་ལ། ད་དྲག་གི་གཞུག་གུ་ལ་ཨ་ནི་ད་ལྟ་བདག་སྒྲ་གི་ཕྲད་པ་དེ་འདུག་སེ་སྦྱར་གནང་ན་ཡག་པོ་ཡོད་རེད། ད་ག་ནང་བཞིན་ང་ང་ར་ལ་མཐའ་མེད་ད་ཟེར་དུས་ཙམ་པ་ལ་ཡ་རྗེས་འཇུག་ང་དང་ཧ་དང་ར་དང་ད་ག་ནང་བཞིན་མཐའ་མེད་འམ་རྗེས་འཇུག་མེད་པ་གི་གཞུག་གུ་ལ་ཨ་ནི་ད་ལྟ་བདག་སྒྲ་གི་ཕྲད་བ་དེ་འདུག་སེ་སྦྱར་གནང་ན་ཡག་པོ་ཡོད་རེད། དེ་ག་ནང་བཞིན་བདག་སྒྲ་ཡ་གི་གུ་བ་དང་ནི། ཆ་ལ་བ་ཉིད་སྦྱོར་བ་རེད། བདག་སྒྲ་ཡ་གི་གུ་ཟེར་དུས་ཙམ་པ་ལ་བདག་སྒྲ་ཡ་དང་ད་ག་ནང་བཞིན་ཆ་བྱས་བྱས་འདུག་སེ་ཡོད་རེད། དེ་དུས་ཙམ་པ་ལ་ཡ་དེ་རྣམ་པ་ཚོ་ལ་ངས་གཤམ་ནས་དཔེ་བརྗོད་ཐོག་ནས་ངོ་སྤྲོད་ཞུ་གི་ཡིན། དོན་དུ་བདག་སྒྲ་ཡ་དེ་ལ་ཡ་ཨ་ནི་བ་དང་ད་ག་ནང་བཞིན་ཆ་ཡིན་ན་ཨ་ནི་དེ་ལ་ཡ་པ་ཉིད་སྦྱོར་བ་ལེགས་ཟེར་འདུག་ཨ། ཆ་ཡོད་པ་ཡིན་ན་དེ་ལ་ཨ་ནི་བདག་སྒྲ་གི་ཕྲད་པ་ཉིད་པ་རང་ཨ་ནི་སྦྱོར་བ་ཡིན་ན་ཨ་ནི་དེ་ལེགས་པ་ཡོད་རེད། ལེགས་པའམ་འཚམ་པོ་ཡོད་རེད། དོན་དུ་མདོར་བསྡུས་ཏེ་ཞུས་པ་ཡིན་ན་ད་ལྟ་དེ་ལ་ཡ། རྗེས་འཇུག་གཞུག་གུ་རྗེས་འཇུག་དེ་གའི་གི་གཞུག་གུ་ལ་ཨ་ནི་བདག་སྒྲ་གི་ཕྲད་དེ་གའི་དེ་སྦྱར་དགོས་རེད་ཟེར་དུས་ཙམ་པ་ལ་ཡ། ཡང་འདུག་ད་དགོངས་པ་འདུག་སེ་བཞེས་ཆོག་མ་རེད་ལ། དཔེར་ན་ད་དེ་གའི་དེ་ཨ་ནི་ཕྲད་རང་དབང་ཅན་རེད་དེ། གཅིག་དང་བདག་སྒྲ་གི་ཕྲད་ཁོ་རང་རང་དབང་ཅན་རེད་དེ། ཡིན་ནའི་ལས་ད་ལྟ་དེ་ལ་ཡ་རྗེས་འཇུག་དེ་གའི་གི་རྗེས་སུ་ཨ་ནི་བདག་སྒྲ་གི་ཕྲད་དེ་སྦྱར་དགོས་རེད་ཟེར་དུས་ཙམ་པ་ལ་ཡ་གཅིག་ཡང་ཕྲད་གཞན་དབང་ཅན་རེད་བསམ་བསམ་འདྲ་བོ་ཞིག་དེ་འདྲའི་ཁ་ཤས་ཀྱིས་འདུག་སེ་དགོངས་སྲིད་རེད་བ། ཡིན་ནའི་ལས་ད་ལྟ་དེ་ལ་ཡ། རྗེས་འཇུག་དེ་གའི་དེ་རྗེས་ལ་ཨ་ནི་པ་དང་བ་འདུག་སེ་སྦྱར་དགོས་རེད་ཅེས་ཞུ་ཡ་དེ་གཙོ་བོ་ཨ་ནི་གཅིག་ག་གལ་སྲིད་སྦྱར་གནང་བ་ཡིན་ན་ཨ་ནི་དེ་ཡག་པོ་ཡོད་པ་དང་ད་ག་ནང་བཞིན་ལེགས་པ་དང་འཚམ་པོ་ཡོད་པ་མ་གཏོགས་ཨ་ནི་ཡིན་གཅིག་མཐའ་གཅིག་ཏུ་རྗེས་འཇུག་དེ་གའི་དེ་གི་གཞུག་གུ་ལ་ཨ་ནི་བདག་སྒྲ་གི་ཕྲད་དེ་དང་དེ་སྦྱར་དགོས་རེད་ཅེས་སྒྲིག་གཞི་ཡང་དེ་དམིགས་བསལ་གྱི་དེ་འདྲ་གང་ཡང་ཡོད་མ་རེད་ཅེས་དེ་གཅིག་ཞུ་ན་བསམ་བྱུང་། ཨ་ནི་དེའི་གཤམ་ལ་ཡ། བདག་སྒྲ་གི་གོ་དོན་དེ་འདུག་སེ་མར་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡིན། གོ་དོན་དེ་ལ་ཡ། མིང་གང་ཡང་རུང་བའི་མཐར་བདག་སྒྲའི་ཕྲད་དྲུག་ལས་གང་རུང་སྔ་མའི་ས་དུ་སྦྱར་བའི་བདག་པོ་གང་ཟག་གཅིག་གོ་ཐུབ་པ་ཞིག་ལ་བདག་སྒྲ་ཞེས་བརྗོད། ད་བདག་སྒྲ་གི་གོ་དོན་འདི་ནང་ལ་འདུག་སེ་བྱ། མིང་གང་ཡང་རུང་བའི་མཐའ་ལ། མིང་ག་རེ་ཡིན་ན་ཡང་དེ་གི་གཞུག་གུ་ལ། མཐའ་ཟེར་ན་གཞུག་གུ་ཟེར་རེད་བ། བདག་སྒྲ་གི་ཕྲད། ད་བདག་སྒྲ་གི་ཕྲད་དྲུག་ཡོད་རེད་བ། དྲུག་ལས་གང་རུང་། དྲུག་ནང་ནས་ནི་ཁྱེད་རང་གི་པ་ནང་བཞིན་པ་ལྟ་བུ་ཅིག་གང་རུང་ཅིག་སྔར་མེད་པ་ཅིག་གསར་དུ་སྦྱར་བས། དང་པོ་ནས་ནི་མིང་གི་མཐའ་ལ་བདག་སྒྲ་གི་ཕྲད་མེད་པ་རེད་བ། དེ་འདྲ་བྱས་ནི་གསར་དུ་སྦྱར་བཞག་པ་ཡིན་ན་དེ་སྦྱར་བ་ཙམ་མ་ཡིན་པ་བྱས། འདིའི་གས་ནི་གང་ཟག་ཅིག་གོ་ཐུབ་པ་དེ་འདྲའི་ཕྲད་དེ་སྦྱར་ཚར་བའི་གཞུག་གུ་ལ་ནི་གང་ཟག་འམ་མི་ཅིག་གོ་ཐུབ་ཀྱི་ཡོད་ན་དེ་ལ་བདག་སྒྲ་ཞེས་ཅིག་ཟེར་དགོས་རེད། ངས་གཤམ་ལ་ངས་དཔེ་བརྗོད་ཐོག་ནས་ཞུ་གི་ཡིན་ད། དཔེ་བརྗོད་ཐོག་ནས་ཞུས་པ་ནི་ཁ་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་དཔེར་ན། མིང་གང་ཡང་རུང་བའི་མཐའ་ཟེར་དུས་ཙམ་པ་ལ་ཡ་མིང་དེ་དཔེར་ན་ཕྱི་རྒྱལ་ལྟ་བུ་དེ་མིང་ཕྱིར་བ། དེ་གི་གཞུག་གུ་ལ་ཨ་ནི་ཅིག་ཕྱི་རྒྱལ་ལབ་དུས་ཙམ་པ་ལ་ཨ་ནི་ཕྱི་རྒྱལ་གྱི་གཞུག་གུ་ལ་ཨ་ནི་དང་པོ་ནས་ཅིག་བདག་སྒྲ་གི་ཕྲད་པ་བ་ལ་སོགས་པ་དང་དེ་ག་ནང་བཞིན་ཁོ་རང་མིང་ཁོ་རང་ལ་བལྟས་པ་ཡིན་ན་ཡང་ཅིག་ང་ཚོ་དེ་འདྲ་གི་བདག་པོ་སྟོན་བྱེད་ཀྱི་ཕྲད་དེ་མེད་དུས་ཙམ་པ་ལ་ཡ་དེ་ལ་ཡ་ སྔར་མེད་རྒྱུ་ཅིག་གསར་དུ་དཔེར་ན་ཕྱི་གི་was བྱས་ཅིག་འདུག་སྦྱར་བ་ཡིན་ན་ཨ་ནི་དེ་གས་ནི་ག་རེ་གོ་ཐུབ་ཀྱི་རེད་ལབ་ན་ཕྱི་གི་was ལབ་དུས་ཙམ་པ་ལ་ཡ་གང་ཟག་ཅིག་གོ་ཐུབ་ཀྱི་རེད། མི་ཕ་རོལ་པོ་ཅིག་གོ་ཐུབ་ཀྱི་རེད་བ། དེ་འདྲའི་ཅིག་ལ་ཡ་བདག་སྒྲ་ཟེར་གྱི་རེད། དོན་དུ་མདོར་བསྡུས་ཏེ་ཞུས་པ་ཡིན་ན་ཨ་ནི་མིང་ག་རེ་ཡིན་ནའི་ལས་རེད། དེའི་གཞུག་གུ་ལ་བདག་སྒྲ་མེད་པ་བྱས། བདག་སྒྲ་སྔས་མ་ནས་མེད་པ་བྱས། གཞུག་གུ་ལ་ཡང་གསར་དུ་སྦྱར་བ་ཡིན་ན་ཨ་ནི་དེ་སྦྱར་བ་ཙམ་མ་ཡིན་པ་བྱས། སྦྱར་ཚར་བའི་གཞུག་གུ་ལ་དེ་གི་ཨ་ནི་གང་ཟག་ཅིག་ཡ་གོ་ཐུབ་ཀྱི་འདུག་ན་ཨ་ནི་དེ་ལ་ཡ་བདག་སྒྲ་ཟེར་ཅིག་གོ་གི་རེད་ཟེར་གྱི་རེད། འོ་ལགས་སེ། འདི་ད་བདག་སྒྲའི་གོ་དོན་བྱས། འདིའི་གཤམ་ལ་ཡ་ངས་བདག་སྒྲ་གི་དཔེ་བརྗོད་དེ་གི་དེ་མ་ངོ་སྤྲོད་ཞུ་གི་ཡིན། ཨ་ནི་དཔེ་བརྗོད་དེ་མ་ངོ་སྤྲོད་ཞུ་དུས་ཙམ་པ་ལ་དང་པོ་པ་དང་བོ་གཉིས་ཀྱི་དཔེ་བརྗོད་དེ་མ་འདུག་སེ་ངོ་སྤྲོད་ཞུ་གི་ཡིན། དེའི་གཞུག་གུ་ལ་ཕ་དང་ཕོ་ཨ་ནི་མ་དང་མོ་འོ་འདུག་སེ་བྱས་བྱས་རིམ་པ་བཞིན་དུ་མ་རྣམ་པ་ཚོ་ལ་ཡ་བདག་སྒྲ་གི་དཔེ་བརྗོད་དེ་མ་ངོ་སྤྲོད་ཞུ་གི་ཡིན། དང་པོ་འདུག་སེ་རེད་དོ། འབྲོག་པ། འབྲོག་པ་ཟེར་དུས་ཙམ་པ་ལ་ཡ་འབྲོག་ལབ་ན་སྤྱིར་བཏང་ད་ས་ཆ་གཅིག་གི་མིང་རེད་བ། ཨ་ནི་དེ་ལ་ཨ་ནི་ཞུ་མཁན་གྱི་ཨ་ནི་གང་ཟག་དེ་ལ་ཡ་འབྲོག་པ་ཟེར་གྱི་དོན་དུ་ཨ་ནི་པ་དེ་སྦྱར་ཡོང་དུས་ཙམ་པ་ལ་ཡ་ཨ་ནི་ཕ་གི་འབྲོག་ལབ་ཡ་ས་ཆ་དེ་ལ་མ་གོ་བ་བྱས། ཨ་ནི་འབྲོག་ལ་ཞུ་མཁན་གྱི་ཨ་ནི་གང་ཟག་གམ་ཕར་ཕྱོགས་ངོས་མི་དེ་ལ་གོ་གི་ཡོད་པ་སོང་ཙང་ཨ་ནི་དེ་ལ་འབྲོག་པ་ཟེར། ད་ག་ནང་བཞིན་བོད་པ། ད་བོད་པ་ཟེར་དུས་ཙམ་པ་ལ། བོད་ལབ་ན་ད་རྒྱལ་ཁབ་ཅིག་གི་མིང་རེད་བ། སོང་ཙང་ད་བོད་ནང་ལ་བཞུགས་མཁན་རེད། ད་ག་ནང་བཞིན་བོད་ཀྱི་བདག་པོ་བོད་མི་ང་ཚོ་འདུག་ཟེར་བ་ར། དེ་འདྲ་ཙམ་པ་ལ་ཡ་ཨ་ནི་ཅིག་ག་བོད་ཀྱི་མི་དེ་གའི་དེ་ལ་ཨ་ནི་བོད་པ་ཟེར་བྱས་འདུག་འབོད་ཀྱི་ཡོད་རེད་བ། དེ་འདྲ་ཙམ་པ་ལ་ཡ་བོད་པ་ལབ་དུས་ཙམ་པ་ལ་ཡ་གང་ཟག་གམ་བོད་ཀྱི་བདག་པོ་མི་ལ་གོ་གི་འདུག་ཨ་ནི་ད་ག་ནང་བཞིན་མོན་པ་ཟེར་དུས་ཙམ་པ་ལ་མོན་ལབ་ན་ཡང་ལུང་པ་བྱས། ཨ་ནི་དེ་ལ་ཡང་སྔར་མེད་གསར་དུ་འདུག་ད། པ་དེ་སྦྱར་བ་ཡིན་ན་བདག་པོ་སྟོན་བྱེད་ཀྱི་སྒྲ་པ་དེ་སྦྱར་བ་ཡིན་ན་ཨ་ནི་མོན་པ། དོན་དུ་ཨ་ནི་མོན་པ་གི་མི་ལ་ཡ་འདུག་མོན་པ་ཟེར་བྱས་གོ་རེད། ཨ་ནི་ད་ག་ནང་བཞིན་ལུག་པ། དེ་ལུག་པ་ཟེར་ལུག་ལབ་ན་ད་སེམས་ཅན་ཅིག་རེད་བ། ཡིན་ནའི་ལས་ད་དེའི་གཞུག་གུ་ལ་ལུག་གི་གཞུག་གུ་ལ་ཨ་ནི་བདག་པོ་གི་བདག་པོ་སྟོན་བྱེད་ཀྱི་ཕྲད་འམ་བདག་སྒྲ་གི་ཕྲད་པ་དེ་སྦྱར་ཡོང་དུས་ཙམ་པ་ལ་ལུག་པ་ཟེར་བྱས་ད་སྦྱར་དུས་ཙམ་པ་ལ་ཡ་ལུག་ཁོ་རང་ལ་མ་གོ་བ་བྱས་ཨ་ནི་ལུག་གི་སྦྱིན་བདག་དེ་ལ། དཔེར་ན་ཨིན་ཇི་སྐད་ལ་ཞུས་པ་ཡིན་ན་ཨོ་ནར་ཟེར་གྱི་འདུག་བ། ལུག་གི་ཨོ་ནར་དེ་ལ་རེད་བ། ལུག་གི་སྦྱིན་བདག་འམ་བདག་པོ་དེ་ལ་ཡ་ལུག་པ་ཟེར་བྱས་གོ་གི་རེད། འོ་ད་ག་ནང་བཞིན་ཞིང་པ། ད་ཞིང་པ་ཞིང་ཁ་ལབ་དུས་ཙམ་པ་ནམ་རྒྱུན་ང་ཚོ་ཞིང་ཁ་རང་གོ་བ་བྱས། ཡིན་ནའི་ལས་དེའི་གཤམ་ལ་ཨ་ནི་བདག་པོ་སྟོན་བྱེད་ཀྱི་ཕྲད་པ་སྦྱར་གནང་བ་ཡིན་ན་ཨ་ནི་དེ་གི་ཡང་ཞིང་པ་ལབ་དུས་ཙམ་པ་ལ་ཡ་ཨ་ནི་ཞིང་ཁ་དེ་གི་བདག་པོའམ་གང་ཟག་ཅིག་ལ་གཏོང་གི་འདུག་འོ་ལགས་སེ། དེ་བྱས་ཨ་ནི་དེའི་གཤམ་ལ་པ་ན་རོ་པོ་དེ་གི་དཔེ་བརྗོད་འདུག་ཟིན། བདག་པོ། ད་བདག་པོ་ཟེར་དུས་ཙམ་པ་ལ་ཡ། ག་རེ་ཡིན་ནའི་ལས་ཀྱི་ད་བདག་པོ། གང་ལྟར་ནི་ཅིག་ཁང་པའི་བདག་པོ་ཡིན་ནའི་རེད། ཞིང་ཁ་གི་བདག་པོ་ཡིན་ནའི་རེད། གང་ལྟར་ག་རེ་ཡིན་ནའི་ད་བདག་པོ་ཟེར་དུས་ཙམ་པ་ལ་ཡ་གང་ཟག་མི་ཅིག་ཕ་རོལ་པོ་ཅིག་ལ་གོ་གི་འདུག་བ། དེའི་བདག་པོ་བྱས། ཨ་ནི་རྒྱལ་པོ་ལབ་དུས་ཙམ་པ་ལ་ཨ་ནི་རྒྱལ་པོ་རང་བྱས། ཨ་ནི་རྩོམ་པ་པོ་ལབ་དུས་ཙམ་པ་ལ་ཡ། ཨ་ནི་སྤྱིར་བཏང་རྩོམ་ལབ་ཡ་དེ་ནི་ཅིག་བྱ་བ་རྩོམ་པ་ཅིག་ལ་གོ་དགོས་རེད་པ། ཡིན་ནའི་ལས་རྩོམ་པ་པོ་ལབ་དུས་ཙམ་པ་ལ་ཡ་པ་ན་རོ་པོ་དེ་ཅིག་སྦྱར་ཡོང་དུས་ཙམ་པ་ལ་ཡ་ཨ་ནི་ཅིག་དེབ་རྩོམ་གནང་མཁན་དེ་འདྲ་གི་ཨ་ནི་གང་ཟག་ཕ་རོལ་པོ་མི་ཅིག་ལ་གོ་འདུག་པ། དེ་དུས་ཙམ་པ་ལ་དེ་རྩོམ་པ་པོ་བྱས། ཨ་ནི་གནས་སྤོ་ཟེར་དུས་ཙམ་པ་ལ་ཡ་ང་ཚོ་ཡར་མར་ཐད་དུས་སྐབས་སུ་གནས་སྐོར་དེ་བ་ལ་ཨ་ནི་ང་ཚོ་གནས་ཚང་གཡར་ནས་མཚམས་མཚམས་ལ་ང་ཚོ་དེ་བ་འཁྱེར་གི་འདུག་པ། དེ་འདྲ་གི་ད་གནས་གཡར་མཁན་དེ་འདྲ་དེ་ལ་ཡ་གནས་སྤོ། སྦྱིན་བདག་གནས་གཡར་མཁན་གནས་ཚང་གཡར་མཁན་དེ་ལ་གནས་སྤོ། འོ་དེ་དུས་ཙམ་པ་ལ་དེ་བྱས། ཨ་ནི་དེའི་གཤམ་ལ་ཡ། བདག་སྒྲ་གི་ཕྲད་ཕ་དང་ཕོ་གཉིས་ལ་དཔེ་བརྗོད་ག་འདྲས་འཇུག་ཡོད་མེད་དེ་ཅིག་ཞུ་གི་ཡིན། དང་པོ་དེ་ལྷ་ས་བ། ལྷ་ས་བ་ཟེར་དུས་ཙམ་པ་ལ་ལྷ་ས་ལབ་ན་ད་ང་ཚོ་བོད་ཀྱི་རྒྱལ་ས་ལྷ་ས་རེད་བ། ཨ་ནི་རྒྱལ་ས་ལྷ་ས་གི་མི་དེ་གི་དེ་ལ་ཨ་ནི་ལྷ་ས་བ་ཟེར་བྱས་འབོད་ཀྱི་ཡོད་རེད་བ། སོང་ཙང་བ་དེ་སྦྱར་དུས་ཙམ་པ་ལ་ཡང་ལྷ་ས་བ་ལབ་དུས་ཙམ་པ་ལ་ཨ་ནི་ལྷ་ས་ལ་བཞུགས་མཁན་གྱི་མིའམ་ཨ་ནི་དེ་འདྲ་གི་ཨ་ནི་གང་ཟག་ལ་ཡང་ཨ་ནི་ལྷ་ས་ཟེར་བྱས་གོ་གི་རེད། ལྷ་ས་བ་ཟེར་བྱས་གོ་གི་རེད། དེ་ག་ནང་བཞིན་རྒྱ་གར་བ། ཨ་ནི་རྒྱ་གར་བ་ཟེར་དུས་ཙམ་པ་རྒྱ་གར་ལབ་ན་རྒྱལ་ཁབ་ཀྱི་མིང་བྱས། བ་དེ་ཡང་བདག་སྒྲ་གི་ཕྲད་རེད་བ། སོང་ཙང་རྒྱ་གར་བ་ཟེར་དུས་ཙམ་པ་ལ་ཨ་ནི་རྒྱ་གར་གྱི་བདག་པོ་རྒྱ་གར་བ། རེད་བ། ཨ་ནི་རྒྱ་གར་གྱི་མི་རང་ལ་འདུག་སེ་གོ་བ་རེད། ཨ་ནི་དེའི་གཤམ་ལ་ཨ་རི་བ། ད་གཅིག་པ་གཅིག་རྐྱང་རེད། ཨ་རི་ལབ་ནི་རྒྱལ་ཁབ་ཀྱི་མིང་བྱས། དེའི་གཞུག་གུ་ལ་བདག་པོ་སྟོན་བྱེད་ཀྱི་ཕྲད་བདག་སྒྲ་དེ་ཕྲད་དེ་སྦྱར་བ་ཡིན་ན་ཨ་ནི་དེ་གི་ཡང་ཨ་རི་གི་མི་དེ་ལ་འདུག་སེ་གོ་བ་རེད། ཨ་ནི་དེ་ག་ནང་བཞིན་རྗེ་བོ། རྗེ་བོ་ཟེར་དུས་ཙམ་པ་ལ་ཡ་རྒྱལ་པོ། རྒྱལ་པོ་ལ་ཡ་རྗེ་བོ་ཟེར་བྱས་གོ་བ་རེད། འོ་ལགས་སེ། ཨ་ནི་དེའི་གཤམ་ལ་ཡ་ཕྲད་མ་དང་མོ་གཉིས་ཀྱི་དཔེ་བརྗོད་དེ་མ་ངོ་སྤྲོད་ཞུ་གི་ཡིན། དང་པོ་དེ་མ་དེ་ལ་ཡ་ཇ་མ། ད་ཇ་མ་ཟེར་དུས་མ་ཇ་ལབ་ན་ད་བཏུང་ཡ་གི་རིགས་ཅིག་རེད་དེ། ཡིན་ནའི་ལས་ཇ་གི་གཞུག་གུ་ལ་ཨ་ནི་ང་ཚོ་བདག་སྒྲ་གི་ཕྲད་མ་སྦྱར་བ་ཡིན་ན་ཨ་ནི་ཇ་ཁོ་རང་ལ་མ་གོ་བྱས་ནས་ཨ་ནི་ཇ་མ་ཟེར་དུས་ཙམ་པ་ཇ་བླུག་མཁན་གང་ཟག་དེ་ཕ་རོལ་པོའི་མི་ཅིག་ལ་གོ་འགྲོ་གི་འདུག་བ། དེ་འདྲའི་ཅིག་ལ་ཡ་ཨ་ནི་བདག་སྒྲ། ད་ནང་བཞིན་ཆང་མ། ད་ གཅིག་པ་གཅིག་རྐྱང་ཆང་ལབ་ན་བཏུང་ཡས་ཀྱི་རིགས་ཡིན་པ་བྱས། ཨ་ནི་ད་ག་ནང་བཞིན་མཱས་བྱས་བྱས་སྦྱར་དུས་ཙམ་པ་ལ་ཡ་ཨ་ནི་ཆང་བླུག་མཁན་ཡང་ཡང་མིན་ན་ཆང་དེ་ཕུལ་མཁན་གང་ཟག་གམ་མི་དེ་ལ་འདུག་སེ་གོ་བ་རེད། ད་ག་ནང་བཞིན་བཙུན་མ། བཙུན་མ་ལབ་དུས་ཙམ་པ་ལ་ཡ་ཨ་ནེ་ལགས་ལ་ཡ་ཆོས་ལགས་ལ་ཡ་བཙུན་མ་ཟེར་གོ་བ་རེད་བ། ད་ག་ནང་བཞིན་ཉ་མ་འོང་ལ་ཟེར་འདུག་སེ་ཡིན། མ་དང་མ་དེ་དཔེ་འཇོག་དེ། ཨ་ནི་མ་ན་རོ་མོ་དེ། གནས་མོ། ད་གནས་མོ་ཟེར་དུས་ཙམ་པ་ལ་གོང་དུ་ད་གིན་གནས་བུ་ལབ་ན་ད་བུ་ལ་གོ་འདུག་བ། ད་ག་ནང་བཞིན་གནས་མོ་ལབ་དུས་ཙམ་པ་ལ་བུ་མོ་ལ་གོ་རེད། དཔེར་ན་གནས་ཚང་གཡར་མཁན་གྱིས་ཨ་ནི་གནས་མོ་ཟེར་བྱས་འདུག་ཨ་ནི་ད་ག་ནང་བཞིན་དཔའ་མོ། དཔའ་མོ་ཟེར་དུས་ཙམ་དཔའ་ལབ་ན་དཔའ་བོ་བྱས། ཨ་ནི་དེ་ལ་ད་ལྟ་བདག་སྒྲ་གི་ཕྲད་སྔར་མེད་གསར་དུ་འདུག་སེ་སྦྱར་དུས་ཙམ་པ་ལ་མ་ན་རོ་མོ་བྱས་བྱས་འདུག་སེ་སྦྱར་དུས་ཙམ་པ་ལ་ཡ་ཡང་དེ་ག་ཆགས་འགྲོ་གི་རེད་ཞུས་པ་ཡིན་ན་དཔའ་མོ་ཟེར་བྱས་བྱས་གོ་དུས་ཙམ་པ་ལ་ཡ་ཨ་ནི་མི་དཔའ་བོ་བུ་མོ་ཅིག་ཡིན་པ་རེད་བ། འདུག་སེ་གསུང་གི་འདུག་བ། ཨ་ནི་གཡོག་མོ། གཡོག་མོ་ཟེར་དུས་ཙམ་སྤྱིར་བཏང་གཡོག་ལབ་ན་ཅིག་ང་ཚོ་མེ་ལ་ཡ་ལས་ཀ་བསྐོལ་བ་ལ་གཡོག་ཟེར་གི་རེད་བ། ཡིན་ནའི་ལས་ད་དེ་ལ་ཡ་ཡང་བདག་སྒྲ་གི་ཕྲད་མ་ན་རོ་མོ་སྦྱར་བ་ཡིན་ན་གཡོག་མོ་ཟེར། ད་ག་ནང་བཞིན་ཨ་ནི་བཙུན་མོ། བཙུན་མོ་ཟེར་དུས་ཙམ་པ་ལ་ཡ་རྒྱལ་པོ་གི་བཙུན་མོ་ལ་ཡ་བཙུན་མོ་ཟེར་བྱས་གོ་རེད་བ། འོ་ལགས་སེ། དེ་ཡིན་དུས་ཙམ་པ་ལ་ད་རིང་གི་ང་ཚོ་གི་བདག་སྒྲ་གི་ཕྲད་དྲུག་པོ་གི་དཔེ་འཇོག་དེ་འདུག་སེ་རྣམ་པ་ཚོ་ལ་ངོ་སྤྲོད་ཞུས་ཟིན་པ་ཡིན། གཤམ་ལ་ངས་ད་ལྟ་ལེགས་བཤད་ལྗོན་དབང་གི་ཚིག་རྐང་། གཤམ་གྱི་ཚིག་རྐང་གཉིས་ཡོད་རེད། བདག་སྒྲ་ཡ་གྱུར་བ་དང་ནི། ཆ་ལ་པ་ངན་སྦྱོར་བ་ལེགས་ཟེར་བྱས་བྱས་དེ་མར་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡིན། འོ་འདུག་སེ་བཞག་སྟེ། ཆ་ལ་པ་ངན་སྦྱོར་བ་ལེགས། ད་ཨ་ནི་བདག་སྒྲ་ཡ་གྱུར། འོ་དང་པོ་ད་འདུག་སེ་བདག་སྒྲ་ཡ་གྱུར་དེ་མར་ངོ་སྤྲོད་ཞུ་ཡིན། བདག་སྒྲ་ཡ་གྱུར་ཟེར་དུས་ཙམ་པ་ལ་ཡ། ད་དེ་ངས་དཔེ་འཇོག་ཐོག་ནས་ཞུས་པ་ཡིན་ན་ཨ་ནི་གོ་བདེ་པོ་ཡོད་རེད་བསམ་གྱི་འདུག་དེ་འདྲའི་དཔེ་འཇོག་ཐོག་ནས་ཞུ་གི་ཡིན། བདག་སྒྲ་ཡ་ལབ་ཡ་དེ་ག་འདྲས་ཡ་ལབ་དགོས་རེད། ཆ་ལབ་ན་ག་འདྲས་ཆ་བྱེད་ཀྱི་ཟེར་དགོས་རེད་དེ། གཤམ་ནས་དཔེ་འཇོག་ཐོག་ནས་ཟེར་ཨ། དཔེར་ན་བ་ཡུལ་བ། བ་ཡུལ་བ་ཟེར་དུས་ཙམ་པ་ལ་བ་ཡུལ་ལབ་ཡ་དེ་ནམ་རྒྱུན་ནས་ད་བ་དང་ཡུལ་གཉིས་ཡི་གེ་གཉིས་དེ་ག་དུས་ནས་མཉམ་དུ་རང་རེད་བ། ཁོ་རང་གཉིས་ཐ་དད་ལོགས་ཀ་བཟོ་ཡ་མི་འདུག་བ། བ་ཡུལ་བྱེད་ཀྱི་མཉམ་དུ་རང་རེད། དེ་དུས་ཙམ་པ་ལ་ཁོ་རང་གཉིས་ཆ་ཆགས་བསྡད་ཡོད་རེད། ཨ་ནི་དེའི་གཞུག་གུ་ལ་ཨ་ནི་བདག་སྒྲ་གི་ཕྲད་བ་སྦྱར་དུས་ཙམ་པ་ལ་བ་དེ་ག་རེ་ཆགས་འགྲོ་རེད་ཞུས་པ་ཡིན་ན་ཡ་ཆགས་འགྲོ་རེད། སོང་ཙང་བདག་སྒྲ་ཡ་གྱུར་ཟེར་དུས་ཙམ་པ་ལ་དེ་འདྲའི་ཅིག་ལ་ཡ་བདག་སྒྲ་ཡ་གྱུར་ཟེར་བྱེད་ཀྱི་གོ་རེད། ཨ་ནི་ད་ག་ནང་བཞིན་ཨ་མདོ་བ་ལབ་དུས་ཙམ་པ་ལ་ཨ་མདོ་ལབ་ཡ་དེ་ས་ཆ་གི་མིང་བྱས། ཨ་ནི་དེ་ཨ་མདོ་དེའི་གཞུག་གུ་ལ་ཡང་བདག་སྒྲ་གི་ཕྲད་བ་སྦྱར་དུས་ཙམ་པ་ལ་ཨ་ནི་ཨ་མདོ་ཁོ་རང་དེ་དང་པོ་ནས་ག་རེ་ཆགས་འདུག་རེད་ཞུས་པ་ཡིན་ན་ཆ་རེད། རེད་བ། གང་ཡིན་ཞུ་ན་ཨ་དང་མདོ་གཉིས། ཨ་མདོ་ལབ་དུས་ཙམ་པ་ཨ་དང་མདོ་གཉིས་ལོགས་ཀ་ཕྱེ་བྱས་ང་ཚོ་ནམ་རྒྱུན་ཅིག་ཁ་ནས་བོས་པ་ཡིན་ན་ཡང་ག་རེ་གསུང་གི་ཡོད་མེད་ང་ཚོ་གོ་གི་མ་རེད་བ། དེ་དུས་ཙམ་པ་ལ་ས་ཆའི་མིང་ཨ་མདོ་དང་ཨ་མདོ་རང་མཉམ་དུ་རེད་མ་གཏོགས་ལོགས་ཀ་ཐ་དད་ཕྱེ་ཡ་མེད་པ་བྱས། ཨ་ནི་ཁོ་རང་གཉིས་ཆ་རེད། ཨ་ནི་དེ་མཉམ་དུ་ཨ་ནི་ཡ་དེ་ག་རེ་ཆགས་པ་རེད་ཞུས་པ་ཡིན་ན་ཨ་ནི་ད་ལྟ་དེ་བདག་སྒྲ་གི་ཕྲད་བ་དེ་ཆགས་པ་རེད། རྒྱ་གར་བ་ཟེར་བ་དེ་ཆགས་པ་རེད། ཨ་ནི་དེའི་གཞུག་གུ་ལ་ཨོ་རྒྱ་གར་བ། རྒྱ་གར་བ་དེ་ག་རང་བྱས། རྒྱ་གར་ལབ་ན་རྒྱ་དང་གར་གཉིས་མཉམ་དུ་ཡོད་པ་སོང་ཙང་ཁོ་རང་གཉིས་ཆ་བྱས། ཨ་ནི་བ་དེ་ད་ལྟ་ཡ་ཆགས་པ་རེད། འདུག་སེ་བྱས་བྱས་རེད། ཨ་ནི་ད་ག་ནང་བཞིན་ཉ་རོང་བ། ཉ་རོང་བ་ལབ་དུས་ཙམ་པ་ལ་ཨ་ནི་ཉ་རོང་གི་མི་དེ་གས་དེ་ལ་ཡ་ཉ་རོང་བ་ཟེར་བྱས་འབོད་ཀྱི་ཡོད་རེད་བ། དེ་དུས་ཙམ་པ་ལ་ཉ་རོང་ལབ་ཡ་དེ་ས་ཆ་གི་མིང་བྱས། ཨ་ནི་ཉ་རོང་ལབ་ཡ་ཁོ་རང་དེ་ཆ་ཡིན་པ་གང་ཞིག་ལ། ཨ་ནི་དེ་མཉམ་དུ་ཨ་ནི་བདག་སྒྲ་གི་ཕྲད་བ་དེ་སྦྱར་དུས་ཙམ་པ་ལ་ཨ་ནི་བ་དེ་ག་རེ་ཆགས་འགྲོ་གི་རེད་ལབ་ན། ཨ་ནི་ཡ་ཆགས་འགྲོ་གི་རེད། འོ་ལགས་སེ། དོན་དུ་ད་རྣམ་པ་ཚོ་གིས་བདག་སྒྲ་ཡ་ཡ་གྱུར་ལབ་ཡ་དེ་ག་འདྲས་ཡིན་མིན་དེ་འདུག་སེ་ད་རྣམ་པ་ཚོ་གིས་ཁ་གསལ་པོའི་ཐོག་ནས་མཁྱེན་ཡོད་དེ་ཡོད་རེད་བསམ་གྱི་འདུག་ཨ་ནི་དེའི་གཤམ་ལ་ཆ་ལ་པ་ངན་སྦྱོར་བ་ལེགས་ལབ་ཡ་དེ་ཡིན། ཆ། ཆ་ལབ་དུས་ཙམ་པ་ལ་ད་ཆ་ལ་པ་ངན་སྦྱོར་བ་ལེགས། སྤྱིར་བཏང་ད་ཆ་དེ་ལ་ཡ་པ་ཉིད་ལབ་དུས་ཙམ་པ་ལ་པ་རང་རེད་བ། བདག་སྒྲ་གི་ཕྲད་པ་རང་ཨ་ནི་སྦྱོར་བ་ཡིན་ན་ལེགས་པ་ཡོད་རེད། འཚམ་པོ་ཡོད་རེད། བྱས་བྱས་ཚིག་རྐང་ཚིག་ཁོ་རང་གི་ངོ་གདོང་འགྲེལ་བཤད་འདུག་སེ་རེད། ད་དེའི་ནང་ནས་ཆ་ལབ་དུས་ཆ་དེ་ཨ་ནི་ག་རེ་ལ་གོ་གི་ཡོད་མེད་དེ་རྣམ་པ་ཚོ་ལ་མར་ངོ་སྤྲོད་ཞུ་གི་ཡིན། འོ་ལགས་སེ། དེ་འདི་དཔེ་འཇོག་ཐོག་ནས་ཞུ་གི་ཡིན་ད། དང་པོ་དེ་དཔེ་འཇོག་འདི་ཡིན། རོང་པ། རོང་པ་ཟེར་དུས་ཙམ་པ་ལ་རོང་དང་པ་རེད་བ། རོང་ལབ་དུས་ཙམ་པ་ས་ཆ་མིང་རེད། ཨ་ནི་དེ་ལ་ཡ་ཨ་ནི་ད་ལྟ་བདག་སྒྲ་གི་ཕྲད་པ་སྦྱར་དུས་ཙམ་པ་ལ་རོང་པ་ལབ་ནི་ཁོ་རང་གཉིས་ཆ་ཆགས་འགྲོ་གི་འདུག་བ། དེ་ལ་ཡ་ཆ་ཟེར་གྱི་རེད། དེ་ག་ནང་བཞིན་དབུས་པ་ཟེར་དུས་ཙམ་པ་ལ་དབུས་ཀྱི་མིང་དེ་གས་དེ་ལ་ཨ་ནི་དབུས་པ་ཟེར་བྱས་འབོད་ཀྱི་ཡོད་རེད་བ། ནམ་རྒྱུན་དེ་ཡིན་དུས་ཙམ་པ་ལ་ཡ་དབུས་དེའི་གཞུག་གུ་ལ་བདག་སྒྲ་གི་ཕྲད་པ་སྦྱར་ནས་དབུས་པ་ཟེར་བྱས་ཆ་ཆགས་པ་རེད། དེ་འདྲའི་ཅིག་ལ་ཆ་ཟེར་བྱས་གོ་གི་རེད། ཨ་ནི་དེ་ག་ནང་བཞིན་ཁམས་པ་ཟེར་དུས་ཙམ་པ་ལ་ཁམས་ཀྱི་མི་དེ་གས་དེ་ལ་ཁམས་པ་ཟེར་བྱས་གོ་གི་རེད་བ། སོང་ཙང་ཨ་ནི་ཅིག་ཁམས་པ་ལབ་དུས་ཙམ་པ་ལ་ཁམས་དང་པ་གཉིས་མཉམ་དུ་སྦྱར་ཡོང་དུས་ཙམ་པ་ལ་ཁོ་རང་གཉིས་ཆ་ཆགས་འགྲོ་གི་རེད། ཨ་ནི་དེ་ག་ནང་བཞིན་རྟ་པ། རྟ་པ་ལབ་དུས་ཙམ་པ་ལ་རྟ་གི་སྦྱིན་བདག་དེ་ལ་ཡ་རྟ་པ་ཟེར་བྱས་གོ་གི་འདུག་བ། འདུག་སེ་བྱས་བྱས་ཆ་ཟེར་དུས་ཙམ་པ་ལ་དོན་དུ་གཞན་པ་གང་ཡང་ཟེར་བ་མ་རེད་དེ། ཅིག་ག་བདག་སྒྲ་གི་ཕྲད་དེ་མིང་གཅིག་གི་གཞུག་གུ་ལ་ད་བདག་སྒྲ་གི་ཕྲད་དེ་སྦྱར་ཡོང་དུས་ཙམ་པ་ལ་ཁོ་རང་གཉིས་ཆ་ཆགས་པ་ཡིན་ན་ཨ་ནི་དེ་ལ་ཡ་ཆ་ཟེར་གི་རེད། ཨ་ནི་ཆ་གི་གཞུག་གུ་ལ་ཨ་ནི་ བདག་སྒྲ་གི་ཕྲད་པ་སྦྱར་ན་ཨ་ནི་དེ་ཡག་པོ་འཚམ་པོ་ཡོད་རེད་ཟེར་བྱས་འདུག་གསུང་གི་རེད། ཡིན་ནའི་ལས་དེ་མཐའ་གཅིག་ཏུ་ད་ཡིན་གཅིག་ད་ད་ལྟ་ཆ་འདི་ཚོ་ལ་པ་རང་སྦྱར་དགོས་པ་དང་དེ་གའི་དེ་མཐའ་གཅིག་ཏུ་ངེས་པ་དེ་འདྲ་གང་ཡོད་མ་རེད་ཟེར་བྱས་ཞུ་འདོད་བྱུང་། གཤམ་ལ་ཡང་ངས་འདི་ཞུ་ན་བསམ་བྱུང་། ཨ་ནི་པ་དང་བ་དང་མ་ན་རོ་མོ་རེད། ད་ག་ནང་བཞིན་བ་ན་རོ་བོ་ལ་སོགས་པ་འདི་གའི་དེ་ཨ་ནི་མིང་མཐའ་གི་མཐའ་ལ་ཡོད་པ་ཡིན་ན་འདི་བདག་སྒྲ་རེད་པས། བདག་སྒྲ་ཡིན་པས་ཁྱབ་པ་རེད་ལབ་ན་ཁྱབ་ཀྱི་མ་རེད། གང་ཡིན་ཞུ་ན་ཨ་ནི་འདི་གའི་དེ་ཕྲད་འདི་གའི་དེ་ནང་བཞིན་བྱས་བྱས་ཨ་ནི་མིང་མཐའ་གི་གཞུག་གུ་ལ་ཡང་ཨ་ནི་དང་པོ་ནས་ཨ་ནི་པ་དང་བ་དང་མོ་དང་ད་ག་ནང་བཞིན་པོ་ལ་སོགས་པ་དེ་གའི་དེ་ཡོད་པ་དེ་འདྲའི་མིང་གི་མཐའ་ལ་དེ་འདྲ་ཡོད་པ་ཡང་མང་པོ་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ཐག་པ། རྐང་པ། དཀར་པོ་ལ་སོགས་པ། དཔེར་ན་ཐག་པ་འདྲ་བོ་ཆ་བཞག་པ་ཡིན་ན་པ་དེ་དང་པོ་ནས་ཁོ་རང་ཨ་ནི་ཅིག་མིང་གི་ཁོ་རང་རང་ངོས་ནས་ཅིག་ཐག་པ་ཁོ་རང་ལ་དག་ཆ་ཁོ་རང་ལ་རང་ངོས་ནས་འདུག་ད་ཐག་པ་བྱས་བྱས་པ་དེ་ཡོད་པ་སོང་ཙང་ཨ་ནི་དེ་སྔ་མའི་གསར་དུ་སྦྱར་བ་དེ་འདྲ་མ་རེད། སོང་ཙང་དེ་མིང་མཐའ་ཅིག་མ་གཏོགས་དེ་བདག་སྒྲ་ཆགས་ཀྱི་མ་རེད། ད་ག་ནང་བཞིན་རྐང་པ་འདྲ་བོ་ཆ་བཞག་པ་ཡིན་ནའི་ལས། ཀ་ང་རྐང་པ་རྐང་པ་ཟེར་བྱས། དང་པོ་ནས་ཨ་ནི་ཅིག་མིང་གི་ཆ་ཤས་ལ་འདུག་རྐང་པ་པ་དེ་ཡོད་དུས་ཙམ་པ་ལ་ཡ་ཨ་ནི་དེ་ཡང་བདག་སྒྲ་མ་རེད་ཞུ་ཡ་ཡིན། ད་ག་ནང་བཞིན་དཀར་པོ། དཀར་པོ་ཡིན་ནའི་ལས་ཀ་ར་དཀར་པ་ན་རོ་པོ་ཟེར་བྱས་པ་དཀར་པོ་དེ་ནང་ལ་པ་ན་རོ་པོ་དེ་ཡང་ཨ་ནི་དང་པོ་ནས་མིང་གི་ཆ་ཤས་ཡིན་པ་ཙམ་མ་གཏོགས་ཨ་ནི་དེ་བདག་སྒྲ་ཆགས་ཀྱི་མ་རེད། དེ་ཚོ་ཚང་མ་དེ་ཨ་ནི་མིང་གི་མཐའ་ལ་པ་ན་རོ་པོ་དང་བ་ན་རོ་བོ་སྦྱར་བ་ཙམ་མ་གཏོགས་དོན་དངོས་ལ་དེ་གའི་དེ་བདག་སྒྲ་མ་རེད་ཞུ་ཡ་ཡིན། ད་ག་ནང་བཞིན་དཔེ་བརྗོད་གཞན་པ། གཙང་པོ། ཆུ་བོ། ཁུ་བོ། རྫ་མ། ཇོ་མོ། ཤིང་རྟ་མོ་ཟེར་བྱས་ཅིག་འདུག། འདི་གའི་དེ། མིང་འདི་གའི་དེ་གི་མཐའ་ལ་ཡ། པ་ན་རོ་པོ་དང་མ་ན་རོ་མོ་བ་ན་རོ་བོ་ཟེར་བྱས་འདུག་འཁོད་ཡོད་རེད། དེ་ཡིན་ནའི་ལས་འདི་གའི་དེ་ནི་མིང་མཐའ་ཙམ་རེད་མ་གཏོགས་འདི་གའི་དེ་ནི་བདག་སྒྲ་གི་ཕྲད་མ་རེད་ཟེར་བྱས་ཅིག་ཞུ་ཡ་ཡིན། ད་ག་ནང་བཞིན་བདག་པོ་ཡང་བསྟན་གྱི་མ་རེད་ཟེར་བྱས་ཞུ་ཡ་ཡིན། གཤམ་ལ་ཡ་ད་ལྟ་ང་ཚོ། བདག་སྒྲ་གི་ཕྲད། ད་བདག་སྒྲ་རྗེས་མཐུན་པ་ཞེས་ཟེར་གྱི་འདུག་བ། དཔེར་ན་ཅན་ལྡན་མཁན་ལ་སོགས་པ་འདི་གའི་དེ་ཡང་ནི་གཅིག་དང་བདག་སྒྲ་དངོས་མ་ཡིན་པ་བྱས་བདག་སྒྲ་རྗེས་མཐུན་པའི་ནང་ལ་བཞག་གནང་གི་འདུག། གང་ཡིན་ཞུ་ན་ཨ་ནི་ཅན་ལྡན་མཁན་དེ་ཨ་ནི་ང་ཚོ་གང་ཟག་མི་ལྟ་བུ་གཅིག་པུ་མ་ཡིན་པ་བྱས་གཞན་པ་བེམ་པོ་ལ་ཡང་འཇུག་གི་ཡོད་པ་སོང་ཙང་ཨ་ནི་དེ་ཨ་ནི་བདག་སྒྲ་རྗེས་མཐུན་པ་ཞེས་ཅིག་གསུང་གི་འདུག་ནམ་རྒྱུན། ཨ་ནི་དཔེར་ན་འདི་ད་མི་ལ་ཡང་གང་ཟག་ལ་ག་འདྲས་འཇུག་གི་རེད་ཞུས་པ་ཡིན་ན། དཔེར་ན། ཡོན་ཏན་ཅན། ཡོན་ཏན་ཅན་ཟེར་དུས་ཙམ་པ་ལ་ཡོན་ཏན་ཡོད་མཁན་ཟེར་བ། ད་ག་ནང་བཞིན་འབྱོར་ལྡན་ལབ་དུས་ཙམ་པ་ལ་མི་ཕྱུག་པོ་འབྱོར་ལྡན། རྒྱུ་ནོར་ལོངས་སྤྱོད་ཡོད་མཁན་ལ་ཡང་འབྱོར་ལྡན། རྩོམ་མཁན། རྩོམ་མཁན་ཟེར་དུས་ཙམ་པ་ལ་ཡང་ཁོ་ན་ད་དེབ་དང་ད་ག་ནང་བཞིན་རྩོམ་ལ་སོགས་པ་དེ་འདྲའི་རྩོམ་མཁན་ལ་ཡང་རྩོམ་མཁན། ཤེས་རབ་ཅན། ད་ག་ནང་བཞིན་ཤེས་རབ་བློ་གྲོས་ཡོད་མཁན་ལ་ཡང་ཤེས་རབ་ཅན། ཨ་ནི་ད་ག་ནང་བཞིན་དབྱུག་པ་ཅན་ལབ་དུས་ཙམ་པ་ལ་ཡང་ཨ་ནི་སྙན་ངག་མེ་ལོང་མ་རྩོམ་པ་པོ་དབྱུག་པ་ཅན་ཡོད་རེད་བ། ཁོང་ལ་ཡང་ཕྱག་ལ་ཡང་དབྱུག་པ་ཡོད་པ་སོང་ཙང་ཡང་དབྱུག་པ་ཅན་ཟེར་བྱས་ཅིག་གོ་གི་འདུག་བ། དེ་འདུག་སེ་བྱས་ཅིག་ད་དེ་གའི་དེ་ནི་ཅན་ལྡན་མཁན་གསུམ་དེ་ནི་གང་ཟག་གམ་མི་ལ་འདུག་སེ་འཇུག་གི་ཡོད་རེད། ད་ག་ནང་བཞིན་བེམ་པོ་ལ་འཇུག་སྟངས་དེ་ག་འདྲས་རེད་ཞུས་པ་ཡིན་ན། གངས་ཅན། གངས་ཅན་ལབ་དུས་ཙམ་པ་ལ་གངས་ཡོད་པ་སོང་ཙང་གངས་ཅན་ཟེར། ད་ག་ནང་བཞིན་བསིལ་ལྡན་ལབ་དུས་ཙམ་པ་ལ་བསིལ་པོ་དང་ལྡན་པ་སོང་ཙང་བསིལ་ལྡན། ད་ག་ནང་བཞིན་བསིལ་ཟེར་ཅན། ད་ལྟ་ཟླ་བ་གི་སྔོན་འཇུག་ལ་ཡང་བསིལ་ཟེར་ཅན་ཞེས་ཅིག་གསུང་གི་འདུག་བ། དོན་དུ་བསིལ་པོ་གི་བསིལ་པོ་ཡོད་པ་དང་འོད་ཟེར་ཡོད་པ་སོང་ཙང་ཨ་ནི་དེ་ལ་ཡང་བསིལ་ཟེར་ཅན། ད་ག་ནང་བཞིན་ཨ་ནི་དཔེ་བརྗོད་གཞན་པ་རི་བོང་ཅན། རི་བོང་ཅན་ཟེར་ཅིག་འདུག་ད་གང་ལྟར་ཨ་ནི་ཅན་ལྡན་མཁན་གསུམ་དེ་ཨ་ནི་བདག་སྒྲ་དངོས་རེད་དངོས་མ་རེད། དེ་རྗེས་མཐུན་པ་བདག་སྒྲ་རྗེས་མཐུན་པ་རེད། རྗེས་མཐུན་པ་ཡིན་པའི་རྒྱུ་མཚན་ག་རེ་ལབ་ན། དེ་གས་ནི་ཅིག་གང་ཟག་དང་བེམ་པོ་གཉིས་ཀ་ལ་འཇུག་གི་ཡོད་པ་སོང་ཙང་དོན་དུ་སེམས་ལྡན་དང་སེམས་མེད་པ་དཔེར་ན་བེམ་པོ་གི་རིགས་ཚང་མ་ལ་འཇུག་གི་ཡོད་པ་སོང་ཙང་དེ་བདག་སྒྲ་རྗེས་མཐུན་པ་རེད་ཟེར་བྱས་ཅིག་གསུང་གི་འདུག་ལགས་སེ། ཐུགས་རྗེ་གནང་གོ།